ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཉིན་གསུམ་པ་འདི་ལ་ནི་སྟག་མོ་ལུས་སྦྱིན་ལ་གནས་སྐོར་སླེབས་ཡིན། དེ་ནས་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་དེ་ད་སྔས་མ་ཞེ་པོ་སྐད་ཆ་རེད་ཟེར་གི་འདུག་ད་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བསླབ་པ་ལམ་གྱི་གནས་སྐབས་ལ། ཨ་ནི་ད་དཀའ་བ་མང་པོ་ཞེ་པོ་སྤྱད་རེད་བ། ད་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ལེན་ནས། ཨ་ནི་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་པ་རེད་ཟེར་གི་རེད་བ། དེ་གི་ད་དེ་གི་གཅིག་གི་ནང་ལོགས་ལ་ད་ཉི་མ་གཅིག་ཁོ་རང་རྒྱལ་པོ་གི་བུ་ཡིན་པ་བྱས། ཨ་ནི་ཁོ་རང་ལ་སྤུན་ཀྱག་གཉིས་ཡོད་པ་བྱས། པ་ཕ་དང་ཨ་མ་དང་ཁོང་ཚོ་ཚང་མ་ད་ད་ལྟ་གི་སྟག་མོ་ལུས་སྦྱིན་ཡོད་བསྡད་ས་གི་ས་ཆ་དེ་ནས་ཕར་ལ་འཆམ་ག་འགྲོ་དུས་ལ། ཨ་ནི་ཁོང་ཚོ་པ་ཕ་ཨ་མ་གཉིས་ལོགས་ཀ་བསྡད་བསྡད་པ་བྱས། ཨ་ནི་བུ་གསུམ་དེ་དེ་ནས་ཕར་འཆམ་ག་འགྲོ་དུས་ལ། ཨ་ནི་སྟག་གིས་མོ་བྱས། ཨ་ནི་ཁོ་རང་གི་ད་སྤུ་གུ་དེ་འདྲས་བཤས་ནས། ཨ་ནི་ཟ་ཡ་མ་རག་པ་བྱས། རྦད་ད་ཤི་འགྲོ་བྱས་བསྡད་པ་འདྲ་བོ། དེ་ཕལ་ཆེར་ལྟ་གི་བཞག་བཞག་ན་ཁོ་རང་གི་སྤུ་གུ་དེ་ཚོ་ཟ་བཞག་ས་རེད་བསམ་བསམ་འདྲ་བོ་དེ་འདྲས་ཅིག་ཁོང་ཚོ་མཐོང་འདུག་དེ་མཐོང་དུས་ལ་ད་བུ་ཆུང་བ་དེ་གིས་ཨ་ནི་ཁོ་རང་གི་སྤུན་ཀྱག་ཆེ་བ་གཉིས་ལ་སྐད་ཆ་དྲིས། ད་འདི་ག་འདྲས་རེད་ཟེར་ལབ་དུས། ད་འདི་ཟ་ཡ་མ་རག་ཨ་ནི་ཟ་ཡ་ནི་ཤ་དང་ཁྲག་དང་དེ་འདྲས་ཟ་དགོས་རེད། ཨ་ནི་ཤ་དང་ཁྲག་ཟ་ཡ་མེད་པ་ཡིན་ན་ནི་ཁོ་གཞན་པ་ནི་ཟ་གི་མ་རེད། ཨ་ནི་དེ་བྱེད་དུས་ལ་ད་ཁོ་རང་ད་ཕལ་ཆེར་ཤི་འགྲོ་གི་རེད་ཟེར་ཡ་འདྲ་བོ་དེ་འདྲས་ཅིག་ལབ་པ་རེད་བ། དེ་ལབ་དུས་ལ་ད་དེ་འདྲའི་གཞན་པ་དེ་འདྲའི་ནི་ཅིག་ཤ་དང་ཁྲག་སྤྲད་མཁན་འདྲ་བོ་ཅིག་གང་ཡོད་མ་རེད་པས་ཟེར་ལབ་དུས་ལ། ཨ་ད་དེ་འདྲའི་སྤྲད་ཡོང་མཁན་སུ་གང་ཅིག་ཡོད་མ་རེད་ཟེར། ད་དཀའ་ལས་ཁག་པོ་ཞེ་པོ་རེད་ཟེར་ལབ་འདུག་བ། དེ་ལབ་དུས་ལ་ད་ཁོ་རང་བུ་ཆུང་བ་དེ་ནི་སྟག་མོ་གི་ཨ་མ་དང་སྤུ་གུ་དང་དེ་ཚོ་ལ་དཔེ་སྙིང་རྗེ་ཞེ་པོ་ཅིག་སྐྱེས་པ་བྱས། ཨ་ནི་ཁོ་རང་གིས་བསམ་མནོ་ག་རེ་བཏང་པ་རེད་ལབ་ན། ད་ད་ལྟ་ཕན་ཆད་ལ་ང་གིས་ཨ་ནི་འཁོར་བ་ལ་སྐྱེ་བ་གྲངས་མེད་པ་ཅིག་དེ་འདྲས་ཅིག་བླངས་པ་རེད་དེ། ཨ་ནི་སོ་སོ་གི་ལུས་པོ་དེ་ད་ག་སེ་འཕྲོ་བརླག་འགྲོ་བཞག་རྒྱུ་རྐྱང་རྐྱང་ཅིག་མ་གཏོགས། ཨ་ནི་སེམས་ཅན་འདི་འདྲས་ཅིག་སྲོག་ལ་ཐུག་བསྡད་པ་འཆི་ཁ་ལ་མོ་དེ་འདྲས་ཅིག་ཨ་ནི་མ་བུ་མང་པོ་ཡོད་བསྡད་རྒྱུ་དེ་འདྲས་ཅིག་ལ་ཨ་ནི་ཕན་ཐོགས་པ་དེ་འདྲས་ཅིག་ཕལ་ཆེར་བྱུང་མྱོང་ཡོད་མ་རེད། དེ་བྱེད་དུས་ལ་ད་ལྟ་སོ་སོ་གི་ལུས་པོ་འདི་གིས་ཨ་ནི་སྟག་མོ་ཨ་མ་དེ་དང་སྤུ་གུ་ཕྲུ་གུ་དེ་ཚོ་ལ་ད་ཕན་ཐོགས་པ་ཅིག་བྱུང་བ་ཡིན་ན། ང་ཤི་བ་ཡིན་ན་འགྱོད་པ་སྤུ་ཙམ་ད་མེད་བསམ་ནས། ད་ག་རང་ཁོ་རང་གི་ལུས་པོ་དེ་ད་ཨ་མ་སྟག་མོ་ལ་སྤྲད་ཡ་གི་སེམས་ཐག་བཅད། སེམས་ཐག་བཅད་ནས་ཁོ་རང་གི་ད་སྤུན་ཀྱག་ཆེ་བ་གཉིས་ལ་ག་རེ་ལབ་ཟེར་ན། ཁྱོད་གཉིས་ཕར་ཚུར་འགྲོ་ཤོག་ཤོག་ཟེར། ང་ལ་དེ་ལས་ཀ་དེ་ཟེར་གི་རེད་བ། ད་དེ་ཡོད། ཨ་ནི་ག་ལེ་བྱས་ནས་ང་ཕར་སླེབས་ཡོང་ཟེར། འོ་དེ་ལབ་དུས་ལ་ཁོ་གཉིས་ད་སྤུན་ཀྱག་ཆེ་བ་གཉིས་དེ་འགྲོ་བཞག་འདུག་བ། དེ་གཉིས་ཕར་འགྲོ་ཚར་དུས་ལ་ཨ་ནི་ཁོ་རང་སྟག་གི་སྟག་མོ་གི་ཚང་གི་ནང་ལོགས་ལ་ཕར་འགྲོ་ནས། ཨ་ནི་ཁོ་རང་ད་སྟག་མོ་གི་རྩ་ད་བ་ལ་མར་ཉལ་ཡིན་ས་རེད་བ། དེ་ཡིན་ན་སྟག་མོ་དེ་པ་ད་གྲོད་ཁོག་ལྟོགས་ཐག་ཆད་ནས་ཁ་ཡར་རྩ་བ་ཉིད་ནས་ཡག་པོ་གདང་ཡ་མེད་པ་བྱས། དེ་འདྲས་རེད་བསྡད་ཡོད་རེད། དེ་བྱེད་དུས་ལ་ད་ཁོ་རང་གིས་སོ་སོ་གི་ཤིང་དེ་འདྲའི་རྩེ་རྣོན་པོ་དེ་འདྲའི་ཚུར་ཁུར་ཡོང་ནས་གཟུགས་པོ་ནས་མར་ཁྲག་ཐོན་བཅུག་རྨ་བཟོ། ཨ་ནི་ཁྲག་དེ་ཚོ་བུ་སྟག་མོ་གིས་ལྡག་ནས་གང་ལྟར་ཁོ་ནུས་པ་ཡོད་རྒྱུ་ཅིག་རེད་ཡོང་གི་རེད་བ་ད། དེ་བྱས་དེ་འདྲས་དེ་འདྲས་བྱས་ནས་ཨོ་ད་ཁོ་གཟུགས་པོ་ཡོངས་སུ་རྫོགས་པ་ད་ཁོ་རུས་པ་མ་གཏོགས་ཅི་གང་ལྷག་མེད་པ་བྱས། ཤ་དང་ཁྲག་ཡོངས་སུ་རྫོགས་པ་སྟག་མོ་ཨོ་ད་སྦྱིན་པ་གཏོང་སྟག་མོ་གིས་དེ་ཆ་ཚང་ཟས་པ་རེད། ཨོ་ད་དེ་ཟས་ནས་ད་སྟག་མོ་གིས་ཁོ་ཟ་ཚར་དུས་ལ་བུ་ཆུང་བ་དེ་ད་ག་རང་དེ་ལ་ཤི་སོང་བ་རེད། དེ་ལ་ཤི་ནས་ཁོ་རང་གིས་སྙིང་རྗེ་ཚད་མེད་པ་ཅིག་བསྒོམས་པ་དང་ལུས་པོ་ད་ག་རང་སྟག་མོ་ལ་སྦྱིན་པ་གཏོང་བའི་བསོད་ནམས་དེ་གིས་ཨོ་ད་བསྐལ་པ་དཔག་གྲངས་མེད་ཀྱི་ད་འདི་རྫོགས་འདུག་ཚོགས་མང་པོ་རྫོགས་པ་བྱས། ཨ་ནི་ཁོ་ཁ་ཐུག་དེ་ལ་ཨོ་ད་དགའ་ལྡན་ཟེར་ས་གི་ལྷ་ཡུལ་དེ་ལ་ཡར་སྐྱེ་བ་བླངས་པ་རེད་ཟེར། དགའ་ལྡན་ལ་ཡར་སྐྱེ་བ་ལེན་འདུག་ཨ་ནི་དགའ་ལྡན་ལ་ཡར་སྐྱེ་བ་ལེན་ནས་དེ་འདྲའི་བྱེད་དུས་ལ་ད་ཁོ་རང་གི་སྤུན་ཀྱག་གཉིས་རེད། པ་ཕ་རེད། ཨ་མ་རེད། དེ་ཚོ་ད་ཚད་ལས་བརྒལ་བའི་ཨོ་ད་སེམས་སྡུག་ཡོད་བསྡད་པ། བུ་ཁོ་ཚོ་དེ་ཕར་འགྲོ་དུས་ལ་ད་སྟག་མོ་གིས་ཟ་ཚར་བ། ཁོ་བུ་ཆུང་བ་དེ་གྲོངས་ཚར་བ་དེ་འདྲའི་བྱས། ཨོ་ད་དེ་འདྲའི་རེད་འདུག་བ། དེ་འདྲའི་རེད་དུས་ལ་ཁོ་རང་དགའ་ལྡན་ལ་ཡོད་པ་བྱས། ལྷ་ཡིན་ཙང་ཁོ་ལ་རྫུ་འཕྲུལ་འདྲ་བོ། ཨོ་ད་དེ་འདྲའི་ཡོད་བསྡད་དུས་ལ་ཨ་ནི་ཁོ་ད་ག་རང་པ་ཕ་ཨ་མ་ཡོད་ས་ལ་མར་ཡོང་ནས་ཨ་ནི་ཆོས་ཀྱི་སྒྲ་སྙན་པོ་དེ་འདྲའི་ད་གསུངས་པ་རེད། ཨོ་ད་སྒྲ་སྙན་པོ་དེ་འདྲའི་གསུངས་ནས་ད་ཁྱོད་རང་སུ་ཡིན་ཟེར་ལབ་དུས་ལ་ང་ད་ལྟ་བུ་ཆུང་བ་དེ་འདྲ་ཡིན་ཟེར། ཨ་ནི་སྟག་མོ་ལ་ཨ་ནི་ད་ཕན་ཐོགས་དེ་འདྲ་བྱེད་ཡ་ལ་སོགས་པ་དེ་འདྲ་ཚང་མ་གིས་བྱས་འདི་བྱས་ཡིན་ཟེར། ཚང་མ་ལོ་རྒྱུས་ཚང་མ་པ་ཕ་དང་ཨ་མ་དེ་ཚོ་ལ་གསུངས་འདུག་བ། ཨ་ནི་པ་ཕ་དང་ཨ་མ་དེ་ཚོ་གིས་ད་ཁྱོད་རང་གི་དེ་འདྲའི་ག་རེ་རེད་ཟེར། ང་ཚོ་ལ་སེམས་ཁྲལ་འདི་ག་འདྲ་བོ་ཡོད་རེད། ཨ་ནི་སེམས་སྡུག་འདི་འདྲའི་འདྲ་བོ་ཞིག་འདུག་ཁྱོད་རང་གིས་ང་ཚོ་ལ་བསམ་བློ་ཅི་ཡང་མ་བཏང་ནས་ཨ་ནི་དེ་འདྲའི་སྦྱིན་པ་བཏང་ཡ་དེ་ད་གང་མིན་ཚད་རེད་ཟེར་ཕར་ལབ་དུས་ལ། ཨ་ད་ཁྱོད་རང་སེམས་ཁྲལ་བྱེད་དགོས་མ་རེད་ཟེར། སེམས་གསོ་བཟོ་ཡ་གི་ད་ཆོས་ལ་གསུང་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་གནང་བ་རེད། ཨ་ནི་དེ་བྱེད་དུས་ལ་ད་གང་ལྟར་ཅིག་ལ་པ་ཕ་དང་ཨ་མ་དེ་ཚོ་སེམས་ཁྲལ་མེད་པ་ཆགས། ཕ་ཡག་པོ་ཆགས་སོང་བ་རེད་ཟེར་བ་ད་དེ་འདྲའི་ཅིག་ཟེར་འདུག་ཨ། ད་དེ་ནས་བྱས་ནས་དེའི་གི་ད་བྱང་ཆུབ་སེམས་དཔའ་ཟེར་གི་རེད་བ། དེ་སྟག་མོ་ལུས་སྦྱིན་ཡག་གི་དེའི་གི་རིགས་པ་དེ་ད་ག་རང་ནང་ལ་ད་ནང་རྟེན་འདྲ་བོ་གཙོ་བོ་ལ་དེ་བཞག་ནས། འོ་ད་མཆོད་རྟེན་ཅིག་བཞེངས་བཞག་པ་དེ་ལ་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་ཟེར་ཏེ། འོ་ད་དེ་རེད། ཨ་ནི་ད་བདག་ཅག་གི་སྟོན་པ་བསླབ་པ་ལམ་གྱི་གནས་སྐབས་ལ་བྱང་ཆུབ་སེམས་དཔའ་གིས་ད་གནས་སྐབས་ལ་ཚོགས་བསགས་བསྡད་པའི་སྐབས་སྟག་མོ་ལ་ལུས་པོ་སྦྱིན་པ་བཏང་། དེའི་གི་རིགས་པ་ལྷག་བསྡད་རྒྱུ་དེ་ཚོ། འོ་ད་ཡང་མཆོད་རྟེན་བཟོ་བཞག་རྒྱུ་དེ་ལ་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་ཟེར་ཏེ། འོ་ད་དེ་ད་ག་རང་རེད།